morning ལྷན་རྒྱས་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ཚང་མ་བདེ་པོ་ཡིན་ཤག་རེད། ཨ་ནི་ང་ཚོའི་བདེ་པོ་ཡིན་ར། ཨ་ནི་ད་ད་རིང་གི་བརྙན་ཐུང་འདི་ག་རེ་ལབ་ན་ཡ། ཨ་ནི་ང་ཚོ་འདི་ལ་འགྲོ་ཡ་ཡིན། སྦེལ་ཀོབ་འགྲོ་ཡ་ར། སྦེལ་ཀོབ་ལ་ད་ད་རིང་རྐང་བཙུགས་ནས་ལྔ་འགྲོ་ཡ་ར། ལྔ་ག་ཅི་འགྲོ་ཡ་ལབ་ན་ད་ང་ཚོ་གི་རི་ཛན་ཅིག་ཡོད་ར། འོ་འདི་ག་རེ་ལབ་ན། ཨ་ནི་ཇེལ་ལའོ་ར། ལ་ས་ལའོ་ལོ། ཨ་ནི་ད་ལྟ་ང་སུ་མཉམ་འགྲོ་ཡ་ལབ་ན་ཡ། ད་ལྟ་བསྟན་སྒྲོལ་དཀར། ཨ་ནི་པ་སངས། ང་རྨོ་མོ་ང་ཚོ་འགྲོ་ཡ་རེད། ད་ཀོ་ལེ་གལ་ཐ་ཨ་ནི་བསྟན་སྒྲོལ་དཀར་མཉམ་འགྲོ་བྱས་ར། ཨ་ནི་བསྟན་སྒྲོལ་དཀར་མོ་རང་མོ་རང་ཨ་ནི་ཀོ་ལེཇ་ལ་འགྲོ་འགྲོ་རེད། སྦེང་ལོར་ལ། ཨ་ནི་རྨོ་མོ་དང་ང་པ་སངས་ང་ཚོ་གསུམ་ཨ་ནི་སྦེལ་ཀོབ་འགྲོ་ཡ་རེད་ར། ཀོ་ལེ་གལ་སླེབས་པ་ད་ཨ་ནི་བཱས་ནང་ཁྲིད་འགྲོ་ཡ་རེད་ད་རྨོ་མོ་ཡ། ཨ་ནི་ཅ་ལག་ནི་ད་ཡེ་ཤེས་ཀྱི་བེག་ཆེན་པོ་གཅིག་ཆགས་སོང་ར་ཡ། ཨ་ནི་འོ་འདི་གི་ད་པ་སངས་ཡང་བགོ་བཤའ་རྒྱག་ཡ་རེད་ད། གཅིག་རྨོ་མོ་ཁྲིད། གཅིག་བེག་ཁྱེར་ད་ཧོ་ཡ། ཨ་ནི་ངའི་ལམ་ཁ་འདི་མ་སྟོན་གི་སྟོན་གི་བྱུག་ལོ། ལྷན་རྒྱས་ཚོ་ཚང་མ་ལ། ད་དེ་ཁོ་རང་གཉིས་འཐམ། ཨ་ཁུ་ལེ་ཤ་ཨ་ཁུ་གི་སྙིང་རྗེ་བསྟན་སྒྲོལ་བསླབ་བྱ་ཡོད་ག་དེ། པ་སངས་ད་བསླབ་བྱ་ག་རྒྱག་བསྟན་སྒྲོལ། རྨོ་མོ། ཡག་པོ་སྦྱང་ལེ། དེ། ཚང་མ་ལ་པར་ཊི་སི་པེ་ཊི་བྱེད་ལེ། ཚང་མ་བྱེད་མོ། ཚང་མ་ནང་འཛུལ་རེད་བྱེད་ད། ཡ་ད་ང་ཚོ་དྲན་འདུག་ལོ། བའི། ཨུལ་ཊ་པུལ་ཊ་ཁྱེར་འདུག་རྨོ་མོས་ད། ཡ་ཞོགས་པ་ཡ་བྲེག་ཕ་སི་ཟ་ས་ལས་ར། ད་ང་སྟོན་དྲན་པ་བརྗེད་ཤག་ཟ་གི་ཟེར། ཨི་པི་ཧ་ཟེར་ད། ཀོ་ལེ་གལ་སླེབས་སོང་། བཱས་ནང་བཞོན་ཚར་ཡིན། རྨོ་མོ། རྨོ་མོ་རྨོ་མོ་ག་ནས་བྱ་ཞིག་ཨ་དེ། ཨ་དེ་མི་དེ་གི་ཞིག་གོ་རྣམ་པ། དེ་ཤ་བའི་འུ་རི་དེ། དེ་ཤ་མ་ནི་ཡོད་མེད། རྨོ་མོ་ཚུར་ཤོག་རྨོ་མོ་ཚུར་ཤོག་ཨ་ནི་ཆུ་མིག་ཏུ་མ་ད་ཆེ། ང་ཚོ་ཡ་ཅ་ལག་དེ་ལས་ཆུ་ཡིན་ར། ང་ཚོ་ཅ་ལག་དེ་ལས་ཆུ་ཡིན་ར། ཕ་ཡི་ང་ཚོ་ཀི་མ་ཁ་པ་རེད། ཅ་ལག་ཆུ་ནི་ཤ་ཡིན་དེ་ལ་མུ་40་ལས། 40་ལས་ཟེར། དེ་མཉམ་དགོས། ང་ཚོ་ཡ་འགྲོ་དེ་ཡ། རྨོ་མོ་ག་འདྲ་ཁྲིད་འགྲོ་དེ་པ་སངས་ནི། ཁ་འགྲོ་དེ་ཨ་ནི་བྲེག་ཕ་སི་ནི་ཟ་ཚར་ཡིན། ད་ང་ཚོ་ཀི་མ་འགྲོ་ཡ་ར། ང་ལས་ཀ་བྱེད་ཡོད་ར། འོ་དེ་འགྲོ་ཡ་ད་ཆུ་ཚོད་འདིར་ཤག་ཆུ་ཚོད་10་པ་འགྲོ་རེད་ཤག་པ་སངས་ལ་ཆུ་ཚོད་10་པ་འགྲོ། ད་གསང་སྤྱོད་ཞིག་འགྲོ་ཡ་ཡིན། རྨོ་མོ་ཡ་གསང་སྤྱོད་འགྲོ་ས་ཡ། ད་ང་གསང་སྤྱོད་ཞིག་འགྲོ་ན་འགྲོ་ཞིག་མི་འདུག་གསང་སྤྱོད་འདི། གསང་སྤྱོད་ལ་སྒོར་མོ་55་རེད་ཤག་ཨ་ནི་རྨོ་མོ་ང་རང་གཉིས་འགྲོ་ཡ་ཡིན་གསང་སྤྱོད་ལ། ང་ཚོ་ཡ་ཕོ་རམ་མོལ་སླེབས་ཡིན། ང་ཚོ་སྔ་ཤོས་ཤིག་ད་འཁྱམ་ས་རག་མི་དགོས་འགྲོ། རྨོ་མོ་དེ་ག་ཕྱིན་སླེབས་ཡིན་པ་ཕོ་རམ་ལ། ཨེ་འཇུ་ལ་ཏིང་ངེ་ཏིང་ངེ་བྱུག་ལ། ཤེས་མར་ད་ལ་དེ་ཞིག་གཏམ་འགྲོ་ད། ཨི་ལ་ཡུལ་ལས་དེ་སླེབས་ཡིན། ད་ང་ཚོ་ད་ལྟ་ཉིན་གུང་ཁ་ལག་ཟ་འགྲོ་དུས་ཉིན་གུང་ཁ་ལག་འདི་ལ་ཟ་འགྲོ་ག་རེ། ཀོ་ཅ་རེད་འདི་ཅིག་ཟ་འགྲོ། ཀོ་ཅ་རེད་ཀ་ཅ་རེད་ག་ཅིག་རེད་འདི་ཡོད། ཟ་ཁང་འདིར་ཤག་ཁ་ཆེ་ཟ་ཁང་ལ་ཡོད་ཡ། ཨ་ནི་གླང་ཤ་རོ་རེ་འདི་ཟ་འགྲོ་ཡིན། ད་ལྟ་ང་ཚོ་ཡ་བིའུ་ཊི་པར་ལར་འགྲོ་ནས་ཕེ་ཤལ་རོ་ཅིག་ཕྱིན་པ། ཨ་ནི་ད་ཁ་ལག་ཟ་ས་འདི་རང་སྐྱོང་གོ་ཁོ་ད། ང་ཚོ་ཨོ་ཊོ་ནང་འགྲོ་དེ་ཡ། ང་འདིར་སྟེ་ཁ་བོ་ཅ་ལས་འདི་ཤག་ཡ་འགྲོ་ཡ། ཡ་འགྲོ། འདི་ནང་བསྡད་ལ་བསྡད་མི་འདུག་འདི་ནང་བསྡད་པས། འདི་ནང་བསྡད་འོ་ད་འདི་ནང་བསྡད་རང་བསྡད་ཤག་ཡང་གང་མིན་ན་རྨོ་མོ་ནས་ར་ལག་པ་རྐང་པ་ནས། ཨོ། རྒྱ་གར་ཡག་པོ་འདུག་ད་ཡང་། ད་ང་ཚོ་ཁང་པ་འདི་ནང་བསྡད་ཤག་ཇི་ལྟར་གང་ལ་བསྡད་ས་ཡོད་ད། ཨོ་ད་ང་ཚོ་ཡ་ད་ག་རང་བ་ལ་བསྡད་ཤག་ཡ་ར། ད་དངོས་གནས་ན་གང་བསྡད་ས་ཡོད་ད། ཡང་དངོས་གནས་ཆེ་སྐས་འཛེག་མང་པོ་འཛེག་ར་ཡ། ཨ་ནི་འོ་འདི་གི་ང་ཚོ་ཁ་བྲལ་ནས་ཡ། ད་ག་རང་བསྡད་ཡིན། ཁ་ལག་ཟ་ཡ་ར། ད་ཁ་ལག་ཁུ་སོགས་བལྟ་ཡ་ར། ཨ་གླང་ཤ་རོ་ད་དེ་དེ་དེ་ལ་ཁ་ཆེ་ཟ་ཁང་དེ་ཞུ་དགོས། དེ་བྲེ་ནི་ཟ་དེ་རྨོ་མོ་དང་དང་དེ་ཟ་དེ། ད་དེ་སྐད་གྲགས་ར་འབྱོར་དེ། ད་དེ་ཁ་ལག་སྐད་གྲགས་ཡོད་རེད་ས། རྨོ་མོ་ཞིམ་པོ་དེ་ཡིན་ཚེ་རྨོ་མོ་སུབ་ར་ཡོད་མ་རེད་ཨ། སུབ་འདུག་སུབ་རོ་མི་འདུག་ཨ་ནི་ད་འདི་རང་རེད། ཡ་ཡ་ད་འདི་ཟ་ཡི་ར། ཨ་ནི་ཡ་ད་འདི་དགོས་ཡོད་ན་ལེན་ཡོད་རེད། དགོས་ཡོད་ན་ལེན་ཡོད་ལོ་མོ་མོ། དང་པོ་འདི་ཟ། ཡ་ཡ་ཨ་ནི་དེ་ངས་འདི་ངས་ཞུ་གོ་རྣམ་པ་ཚོ། ད་ང་ཚོ་ཁ་ལག་ཟ་ཚར་ཡིན་ཏེ། ད་ཉིན་གུང་ཁ་ལག་གྲུབ་པ་བྱས་ར། ད་ང་ཚོ་ཌའི་རེག་ཡོད། ཨ་ནི་ང་ཚོ་བེ་ལ་ཀུ་པི་འགྲོ་ཡ་ཡིན། བེ་ལ་ཀུ་པི་ལ་ཁ་ཅིག་ལ་འགྲོ་ཡ་ཡིན་ལབ་ན་ཡོད། ཨ་ནི་ང་སང་ཉིན་ངའི་གྲོགས་མོ་ཆང་ས་རེད་ཡོད། འོ་ནི་ཆང་ས་ལ་ད་ལོ་ཚུར་ནས་ཆང་ས་ལ་ཨེ་ཊེན་ཌི་བྱེད་ཡ་སླེབས་ཡིན་ར། ཨ་ཆང་ས་ཁ་ཅིག་བི་ལོག་སྤེལ་ཡོད་ཡ་ལ་ལོ་རྣམ་པ་ཚོ། ཨ་ནི་ཐུག་འགྲོ་མ་ཟེར་རུ་ཆི། ཨ་ནི་བེ་ལ་ཀུ་པི་སླེབས་པ་ད་ནི་ངས་སྟོན་འོ་ར། ཏིས་ཏིས་ཏིས་བྱེད་འདོད་ནས་བྱེད་འོ། ཉིན་གུང་མེ་ད་ཚང་མ་ཁྱིམ་སླེབས་ད་དེ་མེ་བརྡུང་དེ་ཤ་པ་སངས། ད་མེ་བརྡུང་མེ་ཟ་ཨ་ནི་ལོག་འགྲོ་ར་མོ་མོ། པེ་ཤ་དེ་རེད། ཅེ་མོ་མོ། མོ་མོ་ཁ་ཤས་རེད་ཏིས་ཀོ། མོ་མོ་གི་ཡ་ཡ་ད་ཁ་རེ་ཨོ་ཊོ་འགྲོ་ད་ཁ་རེ་ཡིན་ནས་ཡ་སྒོར་མོ་10་10་ཐོས་ཏིག་ད་ཡ་སྙིང་རྗེ་ཁ་ཅིག་ལ་སྙིང་རྗེ་ལེར་ཁོ་ཚོ་ཁ་རེ་ཡོད་གེ་ད་འགྲོ་ལེ་རེད་ཡ། ཐུག་ཡོང་གི་རེད། ཨ་ནི། ཨ་དེ་ནི་ཐུག་ཡོང་གི་རེད། ཨ་ནི་ལག་པ་ཧ་ནི་ཤིན་མ་དེ་ལ་རེ་ངེ་ལ་ཡོད་ལ་སི་ལ་ད། ལག་པ་ཧ་ནི། མ་དེ་ལ། ཨེ་དེ་མ་དེ་ལ་སི་ལ། ཨེ་དེ་མ་དེ་ལ། མི་སྐྱོ་ལ་ཕ་དེ་ལ་ནི་ཚུར་པེ་ཤ་མང་པོ་ཡོང་གི་རེད་ལ་སི་མོ་མོ་གི་ཡ་སྙིང་རྗེ། ལེ་སོ་དེ། ད་ང་ཚོ་བེག་ལེན་ག་འགྲོ། མོ་མོ་དང་ཁོ་ཡང་འགྲོ་དེ་ད། ཅ་པལ་དེ་ར་སྙིང་རྗེ་མོ། ང་ཚོ་བེག་དེ་ལ་སི་ལ་ཤ་མཇལ་བསྟན་དུས་ག་ལེ་ལ་ཡོད་ར། ང་ད་ཤིས། བཱས་ད་སྟོང་པར་ཤ་མོ་མོ་དང་པ་སངས་གཉིས་འགྲོ་དེ་ཤི། ཨ་ཡོ། ཨུག་ས་སྐྱེ། ད་དེ་བ་ཅིག་དེ་སྒེའུ་ཁུང་ཡག་པོ་ཅིག་དེ་ཡ་དེ་དེ་གཉིས་པ་དེ་དེ་མོ་མོ། ཧོ་དེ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 ། དེ་དེ་སྒེའུ་ཁུང་ཡག་དོ་དེ། ཧོ་ནང་འཛུལ་ལ། ད་མེ་སོ་ནི་ཡ་ཡ་ཧ་རེ་བེ་ལ་ཀུ་པི་བཱས་ནང་ཤོན་ད་ཚ་བ་དེ་འདི། དུག་ལོག་ཀྲབ་ཀྲབ་གྱོན་ར་ཡག་པོ་འདུག་ཚང་མ་གྲོང་འདུག་འདི་མ་དེ། དུག་ལོག་ཀྲབ་ཀྲབ་གྱོན་ར་ཡོད་ཡག་པོ་བྱུང་། ཚ་བ་ཡིན་ཨུ་ཚང་ཚིང་འདི་སུ་ར་པི། སུ་ར་ཕིན་འདི། ལའི་རོ་ཡོད་མ་རེད་སུ་ཁྱི་ད། དེ་ཚ་བ་འདི། ད་བེ་ལ་ཀུ་པི་གནམ་གཤིས་ག་དེ་ལ་ཧ་ཡི་ས་དེ་ལ་ད་ཡོད་ཚ་བ་ཚུ་ཚ་བོ། ཡ་ཡ་ཨ་ནི་ཏིང་ཏིང་བྱུང་། ཨ་ཡོ་ཡ། ད་ཨ་ད་ཤི་ནི་ཡ་བེ་ལ་ཀུ་པི་ལ་འབྱོར་སོང་། ས་སྐྱ་དགོན་པ་ལ་ཡོད་ར། ད་ཨ་ད་ས་སྐྱ་དགོན་པ་དེ་ཅོ་ཅོ་ཙ་ལ་ཡོད། ཨ་ནི་འོ་འདི་ད་ད་རང་ཅོ་ཐང་རེ་ཆེ་ད་དེ་ལ་གནམ་གཤིས་ག་འདི་ད་ན་ཡ་བེ་ལ་ཀུ་པི་གནམ་གཤིས་དཔེ་ཚ་འདུག་ཡ། གཞིས་ཆགས་རྩིས་ཤིག་ལ་ང་རང་ཚོ་ཀོ་ལེ་གལ་རྩིས་ཤིག་ལ་ཡ། བེ་ལ་ཀུ་པི་དང་མའི་སོར་ཡོད་ཚ་བོ་ཚ་བ་ཁོ་རང་གི་ཤེར་ཤིག་ར་ཡོད་ཚ་བ་ཚ་བོ། ད་ཀོ་ལེ་གལ་གནམ་གཤིས་ཡག་ག་འདུག་བེད་ཁོ་ར་ཡ། ཀོ་ལེ་གལ་ད་སོ་ཊར་གྱོན་ཡ་འདི་འདི་ཡོད་ད། དེ་ལ་ད་སོ་ཊར་རོ་གྱོན་ག་ཡོད་ས་མ་རེད་ད་ཕ་ཆེ། ད་ཧ་མ་སྟ་ཡི་དེ་ཆུ་ར་གོ་ད་དེ་མ་ད་ད་གནམ་གཤིས་ཡོད་ཚ་བོ། ད་ང་ཚོ་དེའུ་ཐང་པོ་ཆེ་ནས་འབྱོར་སོང་། རྨོ་མོ་དང་ང་ཚོ་དེ་རྨོ་མོ་ཕ་ཡི་རེ་ཕྱིན་དེ་ད་པ་སངས་དེ་ད། ཐང་པོ་ཐང་རྐྱང་འབྱོར་སོང་ལགས་སོ། ཨ་ནི། ང་ཚོ་བརྙན་ཐུང་དེ་ག་ཙམ་ཡིན། ཨ་ནི་བེ་ལ་ཀུ་པི་ལ་འབྱོར་སོང་ལ་ར། ཨ་ནི་སང་ཉིན་ང་ཚོ་ཆང་ས་འགྲོ། ཨ་ནི་ཆང་ས་འགྲོ་ར། ཨ་ནི་ཏིང་ཏིང་ཆེ་བོ། དམིགས་བསལ་རྐང་བཙུགས་ནས་ང་ཆང་ས་དེ་འདྲ་ལེན་ར། ལགས་སོ་ལྷན་རྒྱས་ཚོ། ཨ་ནི་ལྕགས་པོ་ཆེ། ཨ་ནི་མཇུག་མ་བརྙན་ཐུང་ནང་མཇལ་ཡོང་། གལ་སྲིད་ཁྱོད་རང་ཚོ་ངའི་ཨ་ཅེ་བརྙན་ཐུང་ནང་ལ་ཨ་ནི་སབ་སི་ཀ་རེབ་བྱེད་མེད་ན་བྱེད་རོགས་བྱེད་ལ་ར། ལའིཀ་ཡིན་གཅིག་མིན་གཅིག་སྟེར་རོགས་བྱེད། ཀོ་མེན་ཡིན་གཅིག་མིན་གཅིག་སྟེར་རོགས་བྱེད་ལ་ར། ཨ་ནི་སཔོར་ཊི་ཡག་པོ་བྱེད་རོགས་བྱེད་ལ་ར། ཨ་ནི་ད་དུང་ད་ལ་གོང་ས་མཆོག་དགུང་ལོ་ཁྲི་ཕྲག་ཁྲི་ཕྲག་བར་བརྟན་པ་དང་བོད་ཀྱི་བདེན་མཐའ་མགྱོགས་མྱུར་མྱུར་དུ་གསལ་བའི་བཀྲ་ཤིས་སྨོན་འདུན་ཞུ་གི་ཡོད། ཨ་ནི་ཚང་མ་ལོ་ལ་ལྕགས་པོ་ཆེ། སྐུ་གཟུགས་ཐུགས་ཅག་གནང་རོགས་བྱེད། བའི་བའི། ཚེ་རིང་། ང་འཛམ་གླིང་སྟེང་ན་སླེབས་དུས་ངའི་ཕ་མས་ང་ལ་གསུངས་བྱུང་། ང་ཚོ་རེ་ཕིའུ་ཇི་རེད། བུ་ང་སློབ་གྲྭ་ནང་ལ་བསྡད་དུས་རྒན་ལགས་ང་ལ་གསུངས་བྱུང་། ང་ཚོ་རེ་ཕིའུ་ཇི་རེད།